ད་ལོ་42་གི་སྟེང་ན་མ་གི་ད་རང་གི་ཨན་ལགས་གི་ཕོ་ཉ་ཡིན་ཟེར་ནས། ཁོ་ཚོ་ཆོས་ལུགས་དེ་ཟེར་བ་ནི་རེད་ཡ། མ་མན་དེ་གོ་གི་འོ་གི་གནམ་ནས་ལྷ་གི་མ་ཁ་གོ་སྐྱེས་ནོ་གི་ཕོ་ཉ་ཡིན་དེ་ཟེར་ནི་རེད་ཡ། འོ་ཡ་དེ་ཟེར་ནས་ཁྱོང་ད་ཁ་ཁ་གི་ད་ལོ་42་ལ་གི་ད་བསྒྲགས་ནས་དེ་མོ་རེད་ཡ། ད་སློབ་མ་ར་ཡིག་མོ་དེ་སློབ་མ་གི་དང་པོ་རེད་ཡ་ཁོ་གི། ཨ་ཆོ་སྟོན་པ་གི་འཁོར་ལྔ་སྡེ་རེད་ལ་སློབ་མ་གི་དང་པོ་དེ་རེད་མོ། དེ་གི་མ་མན་དེ་གི་སློབ་མ་དང་པོ་དེ་ཁོ་གི་ཆུང་མ་ཡིག་ས་མོ་དེ་རེད་ཡ། ཁོ་ཚོ་ལོ་རྒྱུས་ནང་ན་དེ་གི་བཤད་གོ་ནི་རེད་གོ། འོ་ཡ་ད་ལོ་རྒྱུས་ལོ་རྒྱུས་ནི་ཇི་ལྟར་བཤད་གོ། འོ་དེ་རེད། དེ་ནས་ད་ཁོ་གི་ཆོས་གསར་བ་དེ་བསྒྲགས་གི་ཁྱང་ད་ད་བཙོན་ན་ཅིག་རྡུང་རྡེག་ཡེ་ད་དེ་མོ་དེ་ནས་ད་དོན་དག་དེ་མོ་ཡེ་ཤུ་མ་ཤི་ཀ་གི་ཆོས་ལུགས་གི་ཀ་ལག་400་བླངས་ཡོད་ནི་ཅན་གི་སྐོར་འདྲ་བོ་ཁོ་གཉིས་གི་དེའི་རྣམ་ཐར་ལོ་རྒྱུས་ད་ཕལ་ཆེར་ད་གཅིག་གོ་ནི་རེད་ཡ། ཕལ་ཆེར་གཅིག་གོ་གོ། འོ་དེ་གི་རེད། དེ་གི་ད་ཨི་ས་ལེམ་གྱི་ཆོས་ལུགས་ཟེར་ནོ་ད་ཤི་ག་ཁ་ཆེའི་ཆོས་ལུགས་ནོ་ཤི་ག། འོ་དེའི་བདག་པོ་མ་ཧ་མན་དེ་ཟེར་ནོ་དེ་རེད། འོ་དེ་གི་ཨི་ས་ལེམ་གྱི་ཆོས་ལུགས་ཁ་ཆེའི་ཆོས་ཞེས་གྲགས་པ་བཞིན་དུ། བོད་ཀྱི་ན་གཤེན་རབ་ཀྱི་ཆོས་ལྟ་བུའི་རྒྱུ་མཚན་གྱིས་ཡུལ་གྱི་མིང་ཆོས་ལ་ཕར་ཐོགས་པ་ཡིན་ནམ། ཆོས་ཀྱི་མིང་ཚུར་ལ་ཐོགས་པ་ཡིན་པ་སོགས་ལོ་2000་ལོན་པའི་རྒན་པོ་འདྲ་ཡོད་ན་དྲི་བར་ཟད་མོད་གཞན་སུ་ཞིག་གིས་ཤེས་ཡོད་ནས། ཨ་གི་ནི་ཆེན་པོ་ཀ་རི་ཀ་ནོ་གི་མོ། ད་རང་ཅི་འདི་མོ་བཤད་པ་དང་དང་ཉི་མ་གཏོགས་བོད་དུ་ཀུན་འདི་རེད་ནི་ཁྱེད་མོ་ཐག་ཆོད་ངེས་ར་ཡི་ཐུབ་ནི་མ་རེད། ལོ་སྟོང་ཚོ་གཉིས་གསུམ་ལོན་ནོ་གི་དགའ་པོ་ལོ་ཅི་ན་ད་ཁི་གེ་ས་ན་ཁི་གེ་ས་དང་ད་ཁི་གེ་ཅི་བྲིས་དང་ན་དེ་ཡི་གེ་ཤེས་དགོས་ནི་ན་མ་རེད། ཅན་པོ་ཚིག་ག་དེ་རེད་ཡ། ད་ལོ་རྒྱུས་དུ་མོ་ཟེར་མོ། དུ་མོ་ད་གོ་བ་མེད་གི་ད་དེ་གི་བཤད་པ་དེ་དང་གཉིས། ཡང་ནང་གསེས་ཀྱི་ཡུལ་རྣམས་ལས་དབུས་དང་གཙང་། ད་འདི་ཐ་སྙད་ཀྱི་བོད་ཀྱི་ས་ཆ་གི་མྱིང་དེར་ག་ད་འདིར་ག་ཙིག་ག་ཆེ་བོ་མ་རེད། ཞུ་བ་སོང་སོང་གི་ཆུ་ཏུན་ཧོང་ཡིག་རྙིང་ར་དེ་ནང་བ་སོང་ན་ཧོང་གི་དེ་ར་གསལ་པོ་ཟེར་ར་དུ་མ་གོ་གི། འོང་ཡ་དེ་གི་ཡ་ད་ད་ནི་དབུས་སོང་ནོ་དུ་ཚར་སོང་ནི་རེད། དེའི་ནང་གསེས་ལ་དབུས་གཙང་ཟེར་བ་ག་ཆེ། ད་ནང་གསེས་ན་དབུས་གཙང་ཟེར་ན་ཁི་རེ་རེད་མོ། དབུས་ན་ལྷ་ལྡན་གཙུག་ལག་ཁང་གི་བཀའ་བཀོད་ད་ལྟར་ལྟར་ལ། གཙང་ཟེར་ན་ཡ་ར་དེ་གཙང་བཀྲ་ཤིས་ལྷུན་པོ་གི་བཀའ་བཀོད་ལྟར་ལྟར་ལ། འོང་ཡ་ཡར་ཀླུང་གཙང་པོ་ཡིན་ནི་རེད། ད་དེའི་ཆེད་གཞི་རྟེན་གི་དེ་བཤད་གོ་ནི་ཡིན་ནི་ར། ཆུ་ཀླུང་ཆེན་པོ་གཙང་པོར་འབོད་པས་དེའི་རྒྱུད་ལ་ཆགས་པའི་ཡུལ་དེ་མིན་ན་གཙང་པ་ཟེར་ནས། གཙང་པ་ཟེར་ན་ད་གཙང་བོ་ཟེར་ན་ཆུ་བོ་རེད་མོ། ཆུ་བོ་གི་འགྲམ་ལ་ཆགས་ནོ་དེ་ཉ་གཙང་པ་བ་དེ་ཟེར་གྱི་རེད། ལུང་བའི་ཕུ་མདོ་ལ་གཙང་མདའ་ཟེར་ནས། ལུང་བའི་ཕུ་མདོ་ལ་གཙང་མདའ་ཟེར་གྱི་རེད་མོ། ཆུ་བཞུར་ཡོང་སོ་གི་མདའ་རེད་ལ། ལྷ་ཁང་སྦུག་མ་ལ་གཙང་ཁང་ཟེར་ནས། དེ་གཙང་ཁང་དུ་ཟེར་གོ། དེང་སང་ར་ཆེད་དུ་ཟེར་གོ། དང་མ་ན་ང་ཟེར་དུ་མ་ཤེས་གི། ང་ཚོ་འདི་དགོན་པ་ཐོས་བསམ་ལུང་བ་གི་དེ་གྲྭ་ཚང་གི་དེ་འདི་ན་ར་དེ་ཉ་གཙང་ཁང་ཟེར་སོ་གི། གཙང་ཁང་འདུག་ད་ཆི་ལུགས་ཉང་ཅང་ཤེས་གི་མེད་གི། ལྷ་ཁང་བཞེངས་བཏང་གི་ཀྱང་དེའི་ནང་ན་ཡང་ལྷ་ཁང་བཟོ་ནོ། ད་བླ་བྲང་བཟོ་ད་མང་དེ་གི་བཞེངས་འོ་གོ། ལྷ་ཁང་གི་ནང་ནས་ལྷ་ཁང་ང་སོང་ལྷ་ཁང་ང་སོང་དུ་མོ་དེ་འཇོག་ག་རང་བོ་བཟོ་ན་དུ་མོ་མང་མེད་ག། དེ་ཡ་ར་སྦུག་མ་ཅན་གོ། ཡི་དམ་ཆོས་སྐྱོང་ར་ད་བཟོ་གཉན་པོ་ཅན་གོ་ཞིག་སོ་རང་གང་ཡིན་ན་མི་ཆེན་ན་ཅན་གོ། དེ་ཉ་ད་ལྷ་ཁང་སྦུག་མ་ཉ་ད་གཙང་ཁང་ཟེར་ནི་རེད། དེ་གི་ད་གཙང་ཟེར་ནོ་ད་ཆུ་ཀླུང་ར་ད་བཞིན་ནོ་ཡ་ར་ཀ་ན་གོ་བ་ལེན་གི་དེ་ཟེར་ད་ནི་རེད། ཤི་བ་གོ་བ་ལེན་གི་དེ་ཟེར་ནི་རེད། ཡང་མགྲོན་གྱི་གཙོ་བོ་འབུལ་བའི་བླ་དར་ལ་གཙང་དར་ཟེར་ནས་དེ་ཁའི་གྲགས་གི་ཟེར་ནི་རེད། འོ་ད་གཅིག་རེད། དེའི་འཕྲོ་ད་མངའ་རིས་སྐོར་གསུམ་བྱ་བའི་མངའ་རིས་ནི་རྒྱལ་པོ་ཆ་འབུམ་གྱི་མིང་སྟེ། མངའ་རིས་སྐོར་གསུམ་ཟེར་བཏང་ན་མངའ་རིས་ཟེར་ནོ་ད་མངའ་འབངས་ཟེར་བཏང་ན་མངའ་ཟེར་ནོ་འབངས་གི་མྱིང་འཇུག་གི་མོ། མངའ་འབངས་ན་འབངས་གི་མྱིང་འཇུག་གི་མོ། དེ་གི་མངའ་རིས་སྐོར་གསུམ་གྱི་མངའ་ནི་རྒྱལ་པོ་ཆ་འབུམ་གྱི་མིང་སྟེ། རྒྱལ་པོ་ལ་མངའ་བདག་དང་འབངས་ལ་མངའ་རིས་སུ་གྲགས་པ་ཡིན་ཞིང་། རྒྱལ་པོ་ཡང་མངའ་བདག་ཟེར་ག། མངའ་བདག་ཁྲི་རལ་པ་ཅན་ཆེད་དུ་ཟེར་གོ། འོ་ད་དེའི་སྐར་ཀ་མངའ་རིས་སུ་གྲགས་པ་དེ་ཡང་དེའི་ཕྱིའི་ཆོས་རྒྱལ་གྱི་གདུང་རྒྱུད་མགོན་གསུམ། ད་ཆོས་རྒྱལ་གྱི་གདུང་རྒྱུད་མགོན་གསུམ་ཟེར་ནོ་ཅི་ཅི་ལོ་རྒྱུས་དེ་བལྟས་ན་ཀ་ལོ་རྒྱུས་རེད། ད་གཙོ་བོ་ཀ་བཤད་གོ་ནི་རེད། རྒྱལ་པོ་གླང་དར་མ་གི་གཞུག་ནས་ད་ཡུམ་བརྟན་ར་འོད་སྲུང་གཉིས་ཀ་མ་འགྲིག་ག་ཁྱེད་ད། ད་གི་འོད་སྲུང་དུ་ཡ་ར་མངའ་རིས་སྐོར་གསུམ་མ་དྲིན་ཆུང་དུ་ནི་ད་རྒྱལ་ས་ར་དུ་བཟང་ཟིག་འོ་དུ་ཟིན་ནི་མ་གི་ད་སྟོན་གྱི་མགོན་གསུམ་ནས་ད་དུ་མོ་དུ་ད་ནི་རི་མོ། འོ་ཡེ་ད་ནི་དབང་མཛད་པས་ཆབ་འབངས་ཀྱི་ཡུལ་ཡིན་པ་ནས་མངའ་རིས་ཞེས་སུ་གྲགས་པ་ཡིན་ནོ། འོ་ད་ཆབ་འབངས་ཀྱི་ཡུལ་ཡིན་ནོ་ད་གི་མངའ་རིས་ནས་དུ་གི་སུ་ཆགས་སོང་། དེའི་ཕྱིར་བོད་དང་བོད་ཆེན་པོ་བྱ་བ་ཡང་རྒྱལ་བའི་འབངས་སུ་གཏོགས་པའི་མངའ་རིས་ཙམ་ལ་བོད་དང་། དེའི་ལྷག་མའི་ཡུལ་རྣམས་ལ་བོད་ཆེན་པོ་ཞེས་འབོད་པ་སྟེ། དགེ་འདུན་ཆོས་འཕེལ་གི་འདི་རེད་གོ་ད། འདི་ཅང་ང་ཚོ་ཡིན་ལ་ད་ཅིག་མི་སེམས་ག་མ་ཅིག་བཟུང་བའི་ད་ན་གཞུག་ཟིན་ནས་ཡང་གོ་རི་ཐག་ཚོ་ཡང་མི་སེམས་གི་ནས། དེ་གི་ད་འདི་ཅང་ཡིན་ལ་བོད་དང་བོད་ཆེན་པོ་དག་ཆི་གའི་ཀ་ཡིན་ན་རེད་ན་ད་མ་ཚང་མ་མི་ཤེས་ན་ཁུར་གཉིས་ཟིན་ན་ཁྱོ་བཤད་ཀྱོ་ན་ཧྲ་གི་མོ། ཧྲ་གི་མོ་ཟིན་ན་བཟང་གི་མོ་ཟིན་ན་བ་འདུག་ག་ལ། ཧྲ་གི་ཟེར་ནི་ད་དགེ་འདུན་ཆོས་འཕེལ་གི་ཧ་ར་ད་ཧྲ་ཀ་ཅི་ཧྲག་ཧྲག་གི་ཟེར་རྒྱུ་དེ་རེད་ཟེར་བ་དགེ་འདུན་ཆོས་འཕེལ་གི་ཁི་གེ་དེ་མོ་དེ་བཤད་པ་གཏོང་ཆོག་ག་གི་མོ་དེ་ཁོ་ཅར་གི་ངོ་ན་ར་མེད་ཁོ་ངས་ཀ་ནས་ཉན། དགེ་འདུན་ཆོས་འཕེལ་གི་ལྕགས་སྒམ་ནག་པོ་ག་དེའི་ནང་ན་བ་སྲེག་གི་ཟེར་ནོ་ག་སྲ་གི་ཟེར་རྒྱུ་དེ་བ་མདོ་སྐད་གི་སྲེག་གི་ཟེར་རྒྱུ། སྲེག་གི་ཟེར་ནོ་བཟང་ནོ་གི་དོན་ན་འཇུག་གི། དེ་ཡིག་སྐད་ཅིག་རེད། བརྡ་འགྱུར་སོང་ལ་ཁུ་གི་ཙི་ཟེར་ཡོད་གི། དེ་དམ་པ་དམ་པ་དེ་ཁུ་དེ་ཉལ་རྒྱུ་ཡོད་གི་མོ་བཏང་སོང་། དེ་ནང་བ་གང་ན་ད་ཅི་འདི་བལྟས་ན། དམག་རྟ་སྲེག་དུས་ཟེར་བཏང་ན་ད་ཤེས་གི་རེད། སྲེག་ཟེར་ནོ་ད་བཟང་ནོ་གི་དོན་ན་འཇུག་ག། གང་བཟང་བཟང་དུས་ནོ་ད་དམག་རྟ་སྲེག་དུས་ཟེར་ནི་རེད་མོ། དགེ་སློང་ར་སྲེག་དུས་ཟེར་ཡོད་གི། དེ་ཚོ་དོན་མཛའ་མོ་ཟིག་མ་རེད་དྲ། དམག་རྟ་སྲེག་དུས་ཁ་ཡ་དགེ་སློང་སྲེག་དུས་ཟེར་ན། དགེ་སློང་གི་དང་ནས་ཞེས་ཁོ་ཅག་ཡ་མེ་རི་ཀ་འདམ་སེང་ནས་ཀྱང་འོ་དབང་ར་དེ་ཡིན་ན་དགེ་སློང་སྲེག་དུས་ནས་ཀྱང་འོ་དབང་འདི་སོང་བ་ཟེར་ནས་དེ་མོ་དེ་ཟེར་ཡོད་གི་ཡ། དེ་ངས་བཤད་རྒྱུ་ཨ་མདོ་ནང་གི་སྲ་གི་ཟེར་རྒྱུ་དེ་སྲེག་གི་ཟེར་རྒྱུ་དེ་རེད་གོ། འོང་ཡ། འོ་དེ་གི་ད་ངས་བཀའ་བཤད་གོ་ན་བོད་དང་བོད་ཆེན་པོ་སོང་ད་འདི་ཚོར་ཀ་ཙི་གི་ཤེས་ཤེས་དགེ་འདུན་ཆོས་འཕེལ་གི་དེ་ལྟ་བཞིན་ནི་རེད། ཁུ་གི་རིང་ལུགས་དེ་རེད་མོ། བོད་ཟེར་དང་ན་རྒྱལ་པོ་གི་མངའ་འབངས་སུ་གཏོགས་གི་མངའ་རིས་དེ་ཉག་བོད་ཟེར་གོ་གི་དེ་ན་དེའི་ལྷག་མ། ད་ལྷག་མ་ཟེར་དང་ན་རྒྱལ་པོ་མངའ་འབངས་གི་དེ་ཅི་མ་ཅི་དང་བོད་ཡིན་ནོ་གི་སྐོར་དུ་ཀ། དེ་ཅི་ངོ་ཉག་བོད་ཆེན་པོ་ཟེར་གི་དེ་ཟེར་དང་ནི་རེད། བླ་ཆེན་གི་རྟོགས་བརྗོད་ན་བོད་ཟེར་ནོ་དེ་དབུས་གཙང་གི་མངའ་རིས་གི་ལྗོངས་གི་ཉག་བོད་ཟེར་གི་ནི། དབུས་གཙང་གི་མངའ་རིས་གི་ལྗོངས་དེ་ལ་བོད་ཟེར་གི་ནི། ཡ་དེའི་འཕྲོ་ནས་བོད་ཆེན་པོ་ཟེར་ནོ་དེ་ཨ་ཚོ་ཆུ་མདོ་ར་ཆབ་མདོ་ར་ཨ་མདོ་ར་འདིའི་ཁམས། ཁམས་ལྗོངས་འདིར་གི་མྱིང་ད་བོད་ཆེན་པོ་ཟེར་གི་དེ་ཟེར་དང་ནི་རེད། བོད་ཆེན་པོ་ཟེར་གི་དེ་ནི་ད་དེ་གི་བཤད་ཚུལ་འདི་མི་གཅིག་པ་རེ་ཡོད་གི་གོ། ན་བུ་སྟོན་གི་ངས་ཁ་རྩང་ཅི་བཤད་དང་ང་། བུ་སྟོན་གི་ཕ་རྒྱུད་སྤྲེའུ་བྱང་ཆུབ་སེམས་དཔའ་ར་མ་རྒྱུད་བྲག་སྲིན་མོ་དེའི་ནང་གི་ཕ་རྒྱུད་གི་བཟུང་བཏང་ནོ་ནང་ག་བོད་ཟེར་གི་ནི། མ་རྒྱུད་གི་བཟུང་ནོ་ན་བོད་ཆེན་པོ་ཟེར་གི་ནི། བུ་སྟོན་གི་དེ་གི་ཟེར་ཡོད་ག། དགེ་འདུན་ཆོས་འཕེལ་གི་རྒྱལ་པོ་མངའ་རིས་སུ་གཏོགས་པ་ལ་བོད་ཟེར་གི། རྒྱལ་པོ་སུ་མངའ་རིས་སུ་ལྟ་བུ་དབང་སྒྱུར་ཡེད་ཐུབ་གི་མེད་ནི་ཅང་གི་དེ་བོད་ཆེན་པོ་ཟེར་གི་དེ་ཟེར་དང་ནི་མོ། ད་གཟོད་ཕལ་ཆེར་ཨ་མདོ་ར་ཁམས་པ་གི་ལ་ཀ་འབབ་དགོ་ནི་རེད། ད་དེ་ར་དེ་འབབ་དགོ་གོ། ཁམས་པ་ཚོ་ན་ད་བོད་ཅིག་ཡིན་ན་ཆོལ་ཁ་གསུམ་གི་བར་ན་ཡོད་ནི་རེད། ད་ཨ་མདོ་ཡིན་ན་ད་ཕལ་ཆེར་ད་ཅིག་དཀའ་མོ་ཟིག་ནས་ལོ་རྒྱུས་དེ། ལ་ལ་རྒྱ་ང་ཡོག་འཁོར་གྱོ་ནི་རེད། ལ་ལ་ཁོ་གཉིས་བོད་གི་ང་ཡོག་འཁོར། ད་སུ་སྟོབས་ཆེ་ན་དེ་མོ་ནི་ཡོད་གྱོ་ནི་རེད། ད་ས་ཆ་འདི་འདི་རེད། འོ་མཚོ་སྔོན་པོ་གི་ཁ་ཀ་ཅི་ཀ་ཡིན་ནི་ཁི་རེ་ཅང་བ་ནི་མ། ད་གི་བློན་པོ་མགར་སྟོང་བཙན་དེ་ལོ་15ཡིན་ནོ། ཐང་ཧྲུའུ་ན་དེ་ཟེར་བ་ལོ། བློན་པོ་མགར་སྟོང་བཙན་གི་ཁྱིམ་རྒྱུད་དེ་ཐང་ཆེན་པོ་གི་ལོ་15འི་བར་སུ་གག་སུ་གྱུར་སོང་བ་ཟེར་ནི། ད་གི་ད་བློན་པོ་མགར་སྟོང་བཙན་ད་ཆུང་ཆུང་ཟིག་ཡིན་ནི་མ་རེད། ད་རྒྱལ་པོ་སྲོང་བཙན་སྒམ་པོ་གི་རྒྱ་བཟའ་ཀོང་ཇོ་བོད་ལ་གདན་དྲངས་ཀྱང་འདི་ནང་ན་བ་ནི་རྒྱ་བཟའ་ལྷ་ས་འབྱོར་གོ་ལོ་6བསྡད་དང་དེ་སོགས་གི་ཡོངས་གྲགས་གི་བློན་པོ་མགར་སྟོང་བཙན་གི་གཡོ་ཚད་ལས་ཁྱང་བས། གཡོ་སྒྱུ་ཚད་ལས། དེ་ཁྱང་ད་བློན་པོ་མགར་སྟོང་བཙན་གི་ངེས་ཏིག་གི་བུ་ཟིག་ཡོད་དང་ཁྱང་བོ་དེ་ད་གི་ཁམས་ཕྱོགས་གི་ཀ་ཐོག་ཀ་ཐོག་དེ་ནས་ད་ས་མེད་རྡོ་མེད་གི་ཀ་པ་ནི་རེད། དེ་མོ་ཟ་ཞིག་དང་བློན་པོ་མགར་སྟོང་བཙན་གི་བུ་རྒྱུད་ཡིན་ནི་ཁྱང་བོ་དེ་ནས་ཟ་དེ་གི་ད་དེ་ནས་ཀ་ནས་ཁྱང་བོ་ད་བུ་བཞི་སྐྱེས་དང་ནི་རེད་པ། གཅིག་ཀ་ཐོག་གི་ཧྥུ་འཛིན་རེད་མོ། གཅིག་ས་མ་ཨ་ཀོར་སོ་ནོ་དེ་ཡོད་ནི་མོ། གཅིག་ད་མ་ར་རེ་གོང་བ་ཐོན་དང་ནི་རེད། ཡང་ངི་ཆི་ད་གི་དེ་ཁའི་ལོ་རྒྱུས་དེ་བཤད་ནི་རེད་གོ། བློན་པོ་མགར་སྟོང་བཙན་ར་བོ་རྒྱ་བཟའ་ཀོང་ཇོ་གཉིས་ཀི་ངེས་ཏིག་གི་བུ། དེ་ལྟར་ཁྱེད་རང་ད་རེ་སྐོང་གི་ཡ་ར་གུ་དེ་ཟེར་ནོ་ཀ་ན་འོང་ཁྱོང་སེ་མ་གི་ཅན་ནོ་ཀ་བཟི་གདུང་རྒྱུད་དེའི་ནང་གི་གཞི་ཆགས་ཁྱོང་ད་རེ་སྐོང་གི་མང་ཆེ་བ་ཟིག་བློན་པོ་མགར་སྟོང་བཙན་གི་བུ་རྒྱུད་དེ་ཡིན་ཟེར་ནས་ད་ལོ་རྒྱུས་འདི་ན་ད་ཟེར་ནི་རེད་ད། ང་ཆོ་ཅན་གོ་ད་རེ་སྲས་ཀྱང་སྐྱ་ཟེར་ནི་རེད། སྲས་ཕྱི་མ་ཟེར་རྒྱུ། སྲས་གུ་དེ་ཟེར་རྒྱུ། སྲས་ཉ་ལོང་། སྲས་ཁ་ད་ངའོ། སྲས་ལོང་བ་གསུམ་ཁོ་ད་སྲས། བློན་པོ་མགར་སྟོང་བཙན་གི་རྒྱུད་པ་དེ་ཡང་སྲས་ཟེར་ནི་རེད། བ་ས་ནང་སྲས་རེད། རྒྱུ་མཚན་གང་ན་ཡང་ངི་ཆོའི་ལོ་རྒྱུས་དེ་དེ་ག་བཤད་ནི་རེད། ད་ངའི་ལོ་རྒྱུས་ཟིག་ངི་ཆོ་སྡེ་བ་གི་བྲིས་ནོ་ན་ངས་ད་གི་འདི་བཤད་སྟངས་འདི་ཡིན་ནི་བྲིས་ཡོད་ད། ངི་ཆོའི་ཡོངས་གྲགས་གི་བཤད་སྲོལ་དེ་དེ་ནས་བློན་པོ་མགར་སྟོང་བཙན་གི་བུ་ཟིག་སྐྱེས་བཏང་ཀྱང་ད་སྲས་མ་གི་སྒམ་ཆུང་ཟིག་ལས་བཏང་ངས། སྲས་མ་གི་སྒམ་ཆུང་ལས་བཏང་དེའི་ནང་བཞག་བཏང་ད་དར་ཟིག་བཏང་བཏང་ཀྱང་དེ་གི་ད་རྨ་ཆུ་བསྐུར་བཏང་དེ་ཟེར་ནི་རེད། རྨ་ཆུ་བསྐུར་བཏང་ཀྱང་ད་ད་འདི་སྲས་མ་གི་སྒམ་ཆུང་ནང་བཙུགས་ཡོད་ནོ་གི་བུ་རྒྱུད་འདི། མ་འོངས་པ་ན་ད་རི་རྒྱུད་འབུམ། ད་གི་རི་འབུམ་གི་བདག་པོ་གཅིག་གྱུར་གཅིག་ནས་ཀྱང་ད་དེ་ནས་ཀྱང་ད་མྱི་དེ་ཉག་ད་སྲས་རྒྱལ་མཚན་འབུམ། མགོ་ན་རྒྱལ་མཚན་བཏགས་ནོ་སྲས་གི་སྒམ་ཟིག་གི་ནང་གི་འབུམ་གི་བདག་པོ་གཅིག་གི་ད་སྲས་རྒྱལ་མཚན་འབུམ། བློན་པོ་མགར་སྟོང་བཙན་གི་རྒྱུད་པ་གི་སྲས་དེ་ཉག་དེ་གི་སྲས་ད་ང་ཚོ་ཡོངས་གྲགས་གི་དེ་རེད་གོ། དེ་ན་ད་དེ་ལ་གི་འདི་རྩོད་གཞི་མང་ནི་རེད། ད་བློན་པོ་མགར་སྟོང་བཙན་དེ་མོ་མྱི་གཤིས་ཀ་ཅན་ཡ་མཚན་ཟེར་ནི་མོ་ད་རྒྱལ་པོ་ཨེ་མི་ཅན་ནི་མ་རེད་དེ་ཟེར་བོ་ནི་རེད། ད་ལོ་རྒྱུས་མ་ཁ་ཅིག་གི། རྒྱལ་པོ་གི་བཙུན་མོ་རེད་མོ་དེ་ཀ་རྒྱ་བཟའ་ཀོང་ཇོ། ད་ཡོངས་གྲགས་དེ་གི་བཤད་ནི་འདི་ནས་ལོ་རྒྱུས་ཕལ་ཆེར་དེ་གི་མ་བཤད་ཀྱི། ད་སྡེ་དགེ་ར་དེ་ཚ་གི་ལོ་རྒྱུས་ནང་ན་ར་དེ་གི་བཤད་ནི། སྡེ་དགེ་ཆུ་ནང་ན་མང་ག་སྡེ་དགེ་རྒྱལ་པོ་རྒྱུད་པ་མགར་གི་རྒྱུད་པ་དེ་སོ་ཀ་འོ་དེ་མོ་དེ་ཀ་སྐོར་དུ་མང་ནི་རེད། དེ་ལྟ་ན་ངས་དེ་ཟེར་ནས་ད་ཕལ་ཆེར་འདི་བཤད་དེ་རྒྱལ་པོ་སྲོང་བཙན་སྒམ་པོ་དེ་ངོ་མ་རྒྱལ་པོ་ཡ་མེད་ཙིག་ཅིག་ཏུ་ཟེར་ནི་འདྲ། བློན་པོ་མགུར་སྟོང་བཙན་གི་དོན་དག་དོན་དག་ཚང་མ་གི་བློན་པོ་མགུར་སྟོང་བཙན་གི་བྲིས་དོན་ནི་རེད། ཨ་ཆི་འདི་ཤེས་འདང་རྒྱོ་འདྲ། རྒྱ་བཟའ་ཀོང་ཇོ་བོད་ལ་གདན་དྲངས་གོ་ནོ་བློན་པོ་མགུར་གི་དོན་དག་དེར་ཀ་ཐམས་ཅད་གོ་དྲན་ནི་རེད། རྒྱ་ནག་གི་སྲས་མོ་ནང་དུ་ན་བོད་གི་དཔལ་འབྱོར་དང་འཛུགས་སྐྲུན་དང་འདིའི་སྟེང་ནས་ད་བ་གི་འབར་སྐྱོ་བོ་ནས་ཁྱང་བོ་ད་དེ་ཁེ་ད་དོན་དག་ཁི་གེ་སོང་བ་སྒྲུབ་ནི་རེད། དེ་ཆུང་ཆུང་ནི་མ་གོ་ད་སྟག་གི་ཚང་གི་ནང་འགྱོ་ཁ་ནི་འདྲ་ཟེར་ནི་རེད། རང་རང་ཉི་ཟིན་གྱི་དོན་ནི་མ་རེད་ཡ། ཡ་དེ་ནས་བལ་ཡུལ་ལ་སོང་ཐག་ཚོ་མགུར་སྟོང་བཙན་ནི་མིན་ནི། བལ་བཟའ་ཁྲི་བཙན་གདན་དྲངས་ནོ་མགུར་སྟོང་བཙན་རེད་ལ། ཡ་ཁོས་36་གོ་དེ་ཀ་ཐ་ཐམས་ཅད་གོ་ག་ཚོ་བློན་པོ་མགུར་སྟོང་བཙན་གི་ད་ཚོ་ཁྲིམས་གི་བཀའ་ཤོག་བ་གི་མཛོ་ཁའི་ལུང་བ་མང་ཟིག་ལྟ་བ་ཟིག་ཁྱང་བོ་ཡི་གེ་དེ་གི་རྒྱལ་པོ་སྲོང་བཙན་སྒམ་པོ་གི་ཁྲིམས་བྱས་ནི་ད་བློན་པོ་མགུར་སྟོང་བཙན་གི་བཀོད་པ་ཡིན་ནི་རེད། ད་བཤད་རྒྱུ་ནི་མ་རོགས་གི་སོང་བ་གི་དམག་ཟིག་རྒྱག་རྒྱག་གོ་མགུར་སྟོང་བཙན་ཉོ་གོ་ནི་ཁི་གེ་མ་སོང་ན་གཞན་ཟིག་ད་ན་བ་ནི་མ་རེད། འདི་ཡོང་འདུག་ཐུབ་ནི་གི་འོར་དགོས་ཚིག་བ་གི་ཡོད་ནི་མ་རེད། ད་བློན་པོ་མགུར་སྟོང་བཙན་གི་མཚོ་སྔོན་པོ་གི་འགྲམ་གྱི་ཀ་ནས་འོ་བློན་པོ་མགུར་སྟོང་བཙན་གི་འོར་རྒྱུ་དེ་ཁེ་བསྡད་ནི་མིན་ནི། དེ་ནས་ཁྱོད་ངོ་དེང་སང་བློན་པོ་སེ་ཆེན་དེ་བློན་པོ་མགུར་སྟོང་བཙན་གི་བླ་རི་ཡིན་ས་བོ་ཀ། ད་དེའི་ཐད་ཀ་ན་ད་བློན་པོ་མགུར་སྟོང་བཙན་གི་ངག་རྒྱུན་གི་སྐད་ཆ་ད་མང་ཟིག་ཡོད་ནོ་དེ་རེད་ཡ། འོ་དེ་གི་ད་ངས་བཤད་ནོ་དེ་ཟིན་ནི། ད་ཅི་ཞིག་དེའི་རྒྱུད་པ་ཡིན་ནི་དེ་ཟེར་བོ་ཀ་ར། ད། ད་ངའི་ཐད་ཀར་ཡིན་རྒྱུ་རེད་ནི། ན་བློན་པོ་མགུར་སྟོང་བཙན་གི་དེ་མོ་ཟེར་ན་ཁོས་ཁྲིམས་མ་མ་ཐོག་ནོ་ཆི་ཡིན་ནི་དེ་ཟེར་ནི་ཟེར་བ་ནི་རེད། ད་ཁྲིམས་མ་ཐོག་ཟེར་ནི་གོ་ངག་རྒྱུན་ནི་དེ་མོ་དེ་ཟེར་ག། ངས་དེ་ཟེར་ནི་བློན་པོ་མགུར་སྟོང་བཙན་རང་རང་ཁྲིམས་མ་ཐོག་ཐོག་ན་ཐོག་ན་འདོད་ན་ཐོག་ཐོག་ན་ཆོག་ནི་དེ་མོ་ཟིག་ཡིན་ནི་མ་རེད། ངས་དེར་ལ་ཟ། བློན་པོ་མགུར་སྟོང་བཙན་ན་ཅིག་ལས་རྒྱུ་ད་ཚོ་བོད་ཁམས་ཨ་ཁ་དཀྲུག་བཏང་ན་ད་དོན་དག་དེ་རེད་ད། གང་ལྟར་ཀྱང་ཁི་གེ་དབང་ཤུགས་དེ་ད་ཆུང་ཆུང་ནི་ཡིན་ནི་མ་རེད། ཁི་གེ་ཅིག་དོན་དག་དེ་སྒྲུབ་འདོད་ན་ཁི་རེ་དེ་ལས་བཏང་ན་ཆོག་ནི་ཟིག་ཡིན་ནི་མ་རེད། དེ་མོ་བོ་འདྲ་མིན་ཟིག་ཡིན་ནི་མ་རེད། དེས་ན་ད་བཏང་སྙོམས་གི་འཇོག་གོ་ས་མང་གི་རེད་ད་དོན་དག་གོ། བོད་སྟོང་དཔོན་ཆེན་པོ་སོགས་ལ་ད་དེ་མོ་ཟིག་རེད་མོ། ཡ་དེ་གི་འགའ་ཞིག་གིས་བོད་བྱ་བ་དབུས་གཙང་ར་ཆེན་པོ་བོད་ཆེན་པོ་བྱ་བ་མདོ་ཁམས་ལ་བཤད་པ་ཟེར་བ་མི་བདེན་ཏེ་ནས་གི་ནི་ཆེན་པོ་གི་དེ་མི་བདེན་གི་རེད། དེ་ནི་རྒྱུ་མཚན་གང་ན་འབྲོམ་གྱིས་ཇོ་བོ་ལ་བོད་ཆེན་པོ་ལ་གཙུག་ལག་ཁང་དང་དགེ་འདུན་གྲངས་མེད་པ་བཞུགས་པས་དེ་ཕྱོགས་པར་ཞུ་ཞེས་ཚུལ་རྣམ་ཐར་དུ་གསལ་བ་ཡིན་ནོ། འོ་ད་བོད་ཆེན་པོ་ཟེར་དང་ན་བོད་ཚོ་ནོ་ཀ་ད་གི་དབུས་གཙང་ར་བོད་ཆེན་པོ་སོང་ནོ་མ་ན་མདོ་ཁམས་མ་ཟེར་གི་ནི་ལ་ལ་ཟིག་གི་དེ་ཟེར་བ་ག་ད་མི་བདེན་གི། རྒྱུ་མཚན་གང་ན་མཉམ་མེད་ཇོ་བོ་རྗེ་ཨ་ཏི་ཤ་བོད་ལ་ཕེབས་ཐ་ཚོ་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་གི་ད་མ་ར་གདན་དྲངས་གི་ཁྱེད་འོང་ད་བོད་ཆེན་པོ་ན་བསམ་ཡས་གཙུག་ལག་ཁང་ར་དགེ་འདུན་གྲངས་མེད་པ་ཞིག་ག་ཁྱེད་ཀྱི་དེ་ཅིག་ཕེབས་ཏུ་ནི་ནི་རེད། བསམ་ཡས་ཆོས་ཉིད་ཀྱི་རིག་ནོ་ད་དེ་རེད། དབུས་གཙང་ན་བོ་ཀ། འོ་ད་དབུས་གཙང་ནང་ན་ད་བོད་ཆེན་པོ་ན་བསམ་ཡས་ཁང་གཙུག་ལག་ཁང་བཞེངས་པ་ཞིག་ཡོད་གི། དེ་གི་སྟབས་ཀྱི་བོད་ཆེན་པོ་སོ་ནོ་ད་ད་མདོ་ཁམས་མ་ཟེར་བོ་མདོ་ཁམས་ན་ཟུ་ས་ཆ་འདི་རེད་མོ། ད་བསམ་ཡས་འདི་ཟིན་ན་མེད་གི་དུ་ཟིག་དང་ནི་རེད། དེ་གི་དེ་བལྟས་ན་ད་གོང་གི་སྐད་ཆ་ད་མི་བདེན་གི་དུ་ཟིག་དང་། ཁམས་དང་ཨ་མདོ་བསྡོམས་པའི་ཤར་གྱི་ཡུལ་བྱིངས་ལ་ཁམས་ཞེས་གྲགས་ཤིང་ཁམས་ནི་ས་མཐའ་ལ་བྱ་སྟེ། མཐའི་རྒྱལ་ཕྲན་ལ་ཁམས་ཀྱི་རྒྱལ་ཕྲན་དུ་འབོད་པ་ལྟ་བུའོ། ཡ་དེའི་འཕྲོ་ད་ཡང་ཆེ་དབུས་གཙང་ཟེར་ནོ། ད་ར་བོད་དང་བོད་ཆེན་པོ་སོགས་ཐ་སྙད་དེ་ཆེ་འདྲ་བཤད་རྒྱུ་ཚ་སོང་ནི་གོ། འདི་ར་ཅི་ཚན་པ་ཚན་པ་ཤེས་ཧ་ར་འགྱོ་ཞིག་གོ་གི། དེ་མིན་ན་ཅི་ཧྲེ་དང་ཀྱང་བོད་ཅང་མ་རིག་གི། འོང་ཡ་ད་དེ་ཙི་གི་དེ་ཅིག་ཉམས་པ་ནི་རེད་ཤོག་སེམས་ནས་འདུག་གི་ནི་རེད་ཞིག་གོ་གི། དེ་མིན་ན་རང་ཅིག་ཁ་བོ་ཁ་ཐུག་ག་ཤེས་སོང་ཁ་ནི་ནི་སེམས་ནས་ཅིག་མ་བདེ་ན། ང་ཚོ་ཡིན་ན་འཆད་ཐབས་ཡིན་ན་དེ་མོ་དེར་གོ་རང་གི་ལྟ་ཚུལ་དེ་དགེ་རྒན་ཟིག་གི་ལྟ་ཅིག་ཁ་བདེ་མོ་བདེ་མོ་ནས་ཤ་ར་མ་ར་མ་ར་བ་སོང་ནོ་དེ་ད་ངོ་ནས་དང་ནས་ད་བཤད་གི་ཡ་ཁྲིད་གི་ཡ་འདོད་ཀྱི་ཟེར་ན་ཨ་མ་སོ་མ་སློབ་ཁྲིད་ཟིག་སྤྲོས་ཀྱང་ཟིག་ད་ཚོ་གཅིག་ར་མེད་ནས་ཆགས་སོང་ནས། ད་ནི་གི་ད་ནན་ནན་ཅག་ཅག་ནས་ཀྱང་ཁུ་རུ་ཟིག་ཡིན་ཡ་ཐ་སྙད་དུ་ད་ན་མ་ན་ཟིག་ད་ཤི་ནོ་དུ་ད་ཀྱ་དག་ནས་བཞག་དང་ན་ད་གཞུག་ནས་ད་དེ་ད་ཡ་མཚན་ནས་ཕན་ནས་དུ་མོ་ཟིག་རང་རང་གི་ཉམས་མྱོང་རེད། དུ་མོ་གི་བཟོ་ལྟ་བཟོ་གི་དུ་གི་ད་ངས་ར་ད་ནན་ནན་ཅག་ཅག་ནས་དུ་གི་ཅིག་བཤད་གི་དོ་ནས་ཡ་ཆོ་བཤད་བྱུང་ནོ་དུ་མོ་ཟིག་འོང་ཡ། ཡ་དེ་ནས་ད་ཁམས་དང་ཨ་མདོ་གི་སྐོར་དེ་ཅིག་བཤད། ཤར་ཕྱོགས་ཀྱི་ཞིང་ཡུལ་བྱིངས་ལ་ཁམས་ཞེས་གྲགས་ཤིང་ཁམས་ནི་ས་མཐའ་ལ་བྱ་སྟེ་མཐའི་རྒྱལ་ཕྲན་ཁམས་ཀྱི་རྒྱལ་ཕྲན་དུ་འབོད་པ་ལྟ་བུ། ད་འདིར་ཀ་ཐམས་ཅད་ཀོ་ཡོད་ནི་རེད་ཡ། མཐའ་གི་རྒྱལ་ཕྲན་དེ་ཁམས་རེད་ནས། འོང་ཡ་དེ་ཡོད་དང་ནི་རེད། ད་ཁམས་རེད་དེ་ན་ཨ་མདོ་བསྡོམས་པའི་ཤར་ཕྱོགས་ཀྱི་ཡུལ་བྱིངས་ལ་ཁམས་ཟེར་ནས་ཀྱང་། ཨ་མདོ་མྱིང་ལ་ཁམས་ཟེར་ནི་རེད། དེང་སང་ཚོ་མདོ་དབུས་ཁམས་གསུམ་ན་ཁམས་པ་ཁམས་ཕྱོགས་རེད་མོ། ཁམས་པ་གི་གཙོ་བོ་ཚོ་ག་རེ་ག་རེ་ལ་ཆབ་མདོ་ཟོ་ཟེར་ཁ་ནས་སྡེ་དགེ་ར་འདི་འདི་ཁམས་པ་རེད་ལ། འོ་ཡ་དེ་ན་ཨ་མདོ་མྱིང་ལ་ཉིན་ད་ཁམས་པ་ཟེར་ནི་རེད་ཡ། ཡང་ནང་ནས་གར་དུ་ན་ཨ་མདོ་ཟེར་དང་ནི་ད། ཨ་མདོ་ཟེར་ནོ་ནི་མདོ་སྨད་ཆོས་འབྱུང་ར་དུ་ན། ཨ་ཆེན་གངས་རི་གི། ཨ་ཆེན་གངས་རི་ར། མདོ་ལ་རིང་མོ་གཉིས་ཀྱི་ཚིག་ཏུ་བསྡུས་བྱུང་བས་ཨ་མདོ་དུ་ཟེར་བཏང་སོང་ནས་མདོ་སྨད་ཆོས་འབྱུང་ན་དུ་སོང་ནི། ད་དེང་སང་གི་ས་ཆ་ཡིན་ན། ཡུལ་ཤུལ་དུ་ཕེབས་བཏང་གི་བྱུང་བ་ད་མཚོ་སྔོན་གི་ས་ཆ་ཕལ་ཆེར་ཟིག་རེད། དེའི་འཕྲོ་ད་སི་ཁྲོན་གི་རྔ་བ་ཅན་གོ་འཛམ་ཐང་ཅན་གོ་འདི་ཀ་ཨ་མདོ་རེད་ལོ། ཡ་དེའི་འཕྲོ་ནས་མཛོད་དགེ་ཅན་གོ་ཧོང་ཡོན་ཅན་གོ་ད་བླ་བྲང་བཀྲ་ཤིས་འཁྱིལ་འདི་ཀ་ཨ་མདོ་རེད་ལ། འོ་ད་ཨ་མདོ་དེ་གོ་དེ་རེད། ཨ་མདོ་སོ་ནོ་ད་དེ་རེད། དེ་གི་ད་འདི། ཡ་ཁམས་ནི་ས་མཐའ་ཞེས་བྱ་སྟེ། མཐའི་རྒྱལ་ཕྲན་ལ་ཁམས་ཀྱི་རྒྱལ་ཕྲན་དུ་འབོད་པ་ལྟ་བུ། ཨ་མདོ་བྱ་བ་ནི། མདོ་བྱ་བའི་ཚིག་འདིའི་སྔོན་འཇུག་དག་པར་ཀློག་པའི་ཚེ་དབང་གིས་ཨ་སྒྲ་ཞེས་སྔོན་དུ་རང་བཞིན་གྱིས་སོང་བ་ཙམ་ཡིན་ལ་ནི། ད་འདི་ཚོ་བཟོ་ཅིག་མི་ཡོང་གི་གོ་ཕལ་ཆེར། མདོ་ཨ་མདོ་ཨ་མདོ་ཟེར་དུས་ན། མདོ་ཟེར་དུས་ན་ཨ་སྒྲ་ཟིག་རང་ཤུགས་ཀྱིས་ཅིག་ཡོང་གི་དེ་ཟེར་དུས་ན་རེད། དེ་ཚོ་མི་ཤེས་གི་ར། ཡི་གེ་གི་གཞུག་ཨ་སྒྲ་ཟིག་རང་ཤུགས་ཀྱིས་ཡོང་དགོས་ནི་རེད། ཨ་མ་ཟེར་ཡ་ཐོག་ན་ཨ་མ་ཟེར་ཡ་ཐོག་ན་ཨ་སྒྲ་ཟིག་ནི་ན་ཟེར་ཡོད་ག་དེ་ན། འོ་མདོ་ཟེར་ཡ་ཐོག་ན་དེ་ན་ཨ་མདོ་ཟེར་ནས་ཅིག་དེ་མོ་ཟིག་ཅིག་ཆོག་ཤེས་མི་ཡོང་ནི་ཟེར་གོ་གི་ནི་ཅིག་པ་གི་དེ་ཡོང་གི་ཟེར་གོ། ཡི་གེ་གི་གཞུག་ཨ་སྒྲ་ཟིག་ཡོང་ནི་རེད་དོ། གི་སོང་གི་ཚང་མ་ནང་ན་རྒྱུ་མཚན་གང་ན་བོད་ཀྱི་ལེགས་སྦྱར་སྐད་བཞིན་ད་ཨ་ཡང་ཨ་ཡིག་སོགས་ཤིག་གི་རྣམ་གཞག་མ་འཛིན་ནོ་ར་ཨ་སྒྲ་ཟིག་ཡོང་གི་འདུག་ག་དེ་ཟེར་དོ་ནི་རེད། གསེར་ཏོག་གི་ནང་ན་བཤད་གོ་ནོ་དེ་རེད་ཡ། གསེར་ཏོག་གི་བོད་ཀྱི་ཡི་གེ་ཚང་མ་ནང་ན་ཨ་སྒྲ་ཟིག་ཞིག་འདུག་སོང་ནོ་རྗེས་འཇུག་ནི་ནོ་དེ་དོན་ན་ཞིག་ཐར་ཟ་ད་དེ་མོ་ཡོང་གི་འདུག་ག་དེ་ཟེར་དོ་ནི་རེད། འོ་ད་ཨ་མདོ་ཡུལ་སྤྱི་ལ་སྔ་མོ་ནས་ཙོང་ཁ་སྡེ་ཁམས་18་སུ་གྲགས་ཤིང་། དེ་ལ་ཡང་ད་ལྟའི་ཟི་ལིང་གི་ས་ཆ་ཙོང་ཁ་བ་དང་ཟེར། ཙོང་ཁ་སྡེ་ཁམས་18་ན་ད་གཙོ་བོ་ཙོང་ཁའི་སྐྱེས་རི་ཅན་གོ་དེ་རེད་གོ། ཙོང་ཁའི་སྐྱེས་རི་ད་རྗེ་རིན་པོ་ཆེ་ཚང་འཁྲུངས་ས་དེ་ལ་དེ་གི་ཚང་ཙོང་ཁ་བ་ཟེར་བ་ཀ། འོ་ད་རིན་པོ་ཆེ་ཚང་འཁྲུངས་ས་ར་ཙོང་ཁ་ཡིན་ནི་རེད། ཙོང་ཁ་རི་གི་ཁོ་ཐག་གོ་ནི་རེད་གོ། དེ་གི་ཙོང་ཁ་བ་བསྟན་འཛིན་རྒྱ་མཚོ་ནི་དེ་བྲིས་ཡོད་ས་ཁུར་གཉིས་རེ་ཡོད་གི་ཡ། འོང་ཡ། ཡ་དེའི་ལྷག་མའི་ཡུལ་ལ་ཙོང་ཁ་ཆེན་པོ་ཟེར་ནས་ཆང་འོ་ད་ཙོང་ཁ་དེ་ར་ཙོང་ཁ་བ་དང་ཙོང་ཁ་ར་འོ་ཙོང་ཁ་ཆེན་པོ་ཟེར་གྱི་དེ་ཡོད་གི། རྩེ་ཤོད་ཀྱི་རྡོ་རིང་སུ་ཡང་། ལི་ཡུལ་ནས་རྙེད་པའི་རྒྱལ་རབས་དེ་ཡང་ཆོས་ལ་བབས་ཏེ་བཙན་པོ་ཞང་བོད་དུ་ཆགས་སོ། རྒན་བློན་ཆེན་པོ་ཁྲིན་ཀྲང་གིས་ཙོང་ཁ་ཆེ་ཆུང་དུ་དམག་དྲངས་ཟེར་ནས། ཙོང་ཁ་ཆེ་ཆུང་ཟེར་བ་ཀ། བོད་ར་བོད་ཆེན་པོ་ར་བོད་ཆུང་བ་ཟེར་གྱི་ཟོ་ཀ། བོད་དང་བོད་ཆེན་པོ་ཟེར་གྱི་ཟོ་ཀ། ཙོང་ཁ་ར་ཙོང་ཁ་དང་ཙོང་ཁ་ཆེན་པོ་ཟེར་གྱི་ཉོ། འདི་ཀ་ཨ་ན་མ་ན་འདྲ་འདྲ་ཏག་ཏག་རེད། དགེ་འདུན་ཆོས་འཕེལ་གི་འདིའི་སྐོར་གྱི་བཤད་པ་དང་རེ་ང་ཚོས་ད་ཞིག་གི་འདིའི་སྟེང་ད་གི་ཡ་མཚན་ཟེར་འདུག་གོ། སྤྱིར་ན་ར་ཡ་མཚན་ནི་འདྲ། ཁུ་གི་བཤད་པ་དེ་ཡ་མཚན་ཏག་ཏག་གཏོང་གི་འདུག་ནས་དག་ཡིག་གི་ཐ་སྙད་ཀྱི་བཤད་པ་དེའི་སྟེང་ནས་ད་བ་གི་ཅིག་ཆི་མ་བདེན་འདྲ་འདྲ་འདུག་ཞིག་ཏག་ཏག་བཤད་གི་མི་འདུག་མགར་ཁྲི་བཟང་འདི་ད་གཙོ་བོ་བློན་པོ་མགར་སྟོང་བཙན་ག་བ་ཟིག་འབྲིང་བ་ངོ་རེད་ལ། ཡ་དེ་གི་ཙོང་ཁ་སྡེ་ཁམས་དུ་དམག་དྲངས། རྒྱའི་དམག་དཔོན་ད་གི་ཐུ་བུ་ཤི་བཟུང་སོགས་བྱུང་། དེ་ལྟར་རྒྱལ་པོ་གཅིག་གི་མངའ་དབང་མཛད་པའི་མཐའ་དབུས་ཀྱི་ཡུལ་གྲུ་སྤྱིའི་མིང་ལ་རྒྱལ་ཁམས་དང་། ནང་གསེས་ཀྱི་ཚན་ཁ་སོ་སོའམ་བློན་ཆེན་གཅིག་གི་དབང་བའི་ས་རྣམས་ལ་བློན་ཁམས། རྒྱལ་ཁམས་དང་བློན་ཁམས་ཟེར་ནོ་དེ་རེད་ཡ། རྒྱལ་པོ་དབང་དུ་གྱུར་ནོ་ས་ཆ་ཁམས་ལས་དེ་ན་ས་སྟོང་ནི་འགྲོ། ས་སྟོང་ར་ཅིག་མ་རེད་གོ། ད་གང་ལྟར་ཀྱང་གཞན་པ་གི་དབང་སྒྱུར་ར་དེ་ཡི་མེད་ནོ། ད་མགོ་བརྒྱུགས་ནི་ནོ་མེད་ནོ་ཅན་གོ་དེ་ཟེར་གོ། དེ་ཅན་གོ་ད་དབང་སྒྱུར་རེ་ད་ཚོ་ད་རྒྱལ་ཁམས་གི་ལོག་སོང་ནི། བློན་པོ་གི་དབང་དུ་གྱུར་དང་ད་ཚོ་བློན་ཁམས་གི་ལོག་སོང་ནི་ད། འོ་ཐ་སྙད་དང་རྒྱལ་རབས་རྙིང་བ་འགར་རྒྱ་དང་འཐབ་པའི་གཡུལ་གྱི་ཞིང་ཕལ་མོ་ཆེ་ནི་ཨ་མདོ་ས་ཆ་འདི་ཡིན་ལ། འོ་ད་དེ་བཤད་ཀྱི་མེད་གི་རེད། རྨ་ཀླུང་བྱང་རྒྱུད་ཀྱི་ལྷོ་ཕྱོགས་རྣམས་སུ་རྒྱ་བྲག་ཐང་དང་། རྒྱ་བྲག་ཐང་དང་རྒྱ་དར་ཐང་ལ་སོགས་པ་མིང་ཆགས་པའི་ས་མིང་མང་བོ་ཡོད་ཅིང་། དེ་དག་ཏུ་རྒྱ་དང་འཐབ་མོ་བྱས་པའི་གཏམ་རྒྱུད་ཀྱང་གནས་སོ། ད་རྒྱ་དང་འཐབ་མོ་བྱས་པའི་གཏམ་རྒྱུད་ད་ཞེ་གི་མང་ང་གནས་ནི་རེད་གོ། ད་ལྟ་དེང་སང་སྐབས་སུ་བབ་པ་ད་ཅིག་དཀའ་མོ་ཟིག་གི་ལོག་ནི། ད་ལྟ་བཤད་རྒྱུ་དཀའ་མོ་འདྲ་ཟིག་གི་ལོག་ནི། དེ་གི་ད་ཨ་མདོ་གི་འདིའི་ཙོང་ཁ་གི་ཡིན་འདྲ་འདི་འདི་ན་རྨ་ཀླུང་བྱང་རྒྱུད་འདྲ་འདིའི་ཕྱོགས་ན་ད་རྒྱ་བྲག་ཐང་ཟེར་རྒྱུ། རྒྱ་དར་ཐང་ཟེར་རྒྱུ། ད་རྒྱ་མང་ང་བསད་བཏང་ཁྱོང་དུ་དར་ས་གི་ཐང་ནང་ནས་དེ་གི་ད་རྒྱ་དར་ཐང་དུ་ཟེར་ནི་རེད། ད་ཨ་ཆུ་འདི་ནང་ར་རྒྱ་ཐང་ཟེར་ནི། ད་འདི་ན་རེབ་གོང་ན་འདི་ན་འདྲེ་རྒྱག་ས་དུ་མང་ནི་རེད། འདིར་འདི་ར་ཁོ་འདི་ན་བློན་པོ་མགར་སྟོང་བཙན་གི་རྒྱུད་པ་ར་དུ་མོ་དུ་མང་ང་ཡོང་དམག་ལས་ནི། ཅི་རུ་ད་ལ་སྟོང་རི་ལྷ་མཚོ་བོ་ཀ། ཞུན་ཧྭ་བོ་ཀ། ཞུན་ཧྭ་འདི་ན་ཧ་མགོ་ཚང་མགོ་འདི་རེད་མོ། རི་ཀ་ལ་ཧ་ནང་ཞུན་ཧྭ་རེད་ད། འོ་དེར་དུ་ཐམས་ཅད་གོ་ད་རྒྱ་བོད་གཉིས་ཀྱི་ས་མཚམས་བཟོ་ན་མི་ཤེས་ར་ད་དམག་རྒྱག་སོ་རེད། ཅི་ད་མཚོ་སྔོན་པོ་གི་ཕྱོགས་ར་ཀ་ར་ཀ། འདི་ན་ད་དུ་མང་ནི་རེད། འོ་ཡ། ཏུན་ཧོང་ཡིག་རྙིང་ར་དུ་ན་མགུ་ལོག་རྒྱ་དར་ཐང་དུ་ཟེར་ཡོད་ནི། མགུ་ལོག་རྒྱ་དར་ཐང་། མགོ་ལོག་ཉ་མགུ་ལོག་ར་ཟེར་ནི། མགོ་ལོག་ཚ་ན་ཡང་འདི་མོ་འདི་ཡང་མང་ནི་རེད། མགུ་ལོག་རྒྱ་དར་ཐང་རེད། ཡ་དེ་དག་ཏུ་དམག་འཐབ་མོ་བྱས་པའི་གཏམ་རྒྱུད་ཡང་མང་ཡོད་གི་ཟེར། ད་ལྟ་ཅི་བྱེད་མི་དགོས། ཡ་དེ་མ་ཟད་ཨ་མདོ་རིགས་ཕལ་ཆེར་ནི་སྔོན་གྱི་དམག་མི་ཕྱོགས་དེ་སླེབས་པ་དག་ལས་ཆད་པ་མངོན་ཞིང་། གནའ་དུས་ཀྱི་དབུས་གཙང་གི་རུས་མིང་སྐྱི་དང་མྱང་དང་ཁྱུང་པོ་ལ་སོགས་པའི་མིང་ཅན་གྱི་མི་སྡེ་ཡང་ཅོ་ནེ་བ་དང་སྲོང་བཙན་གྱི་དམག་མིའི་ངག་སྒྲོས་སོགས་ངག་སྒྲོས་རྣམས་ཀྱང་སྣང་། ལྷག་པར་དུ་སྔོན་གྱི་ལུགས་སྲོལ་མ་འགྱུར་བ་རྣམས་ནི་འབྲོག་སྡེ་ཁག་རྣམས་ཡིན་ཞིང་དུ་གསོལ། ད་གནའ་དུས་དབུས་གཙང་གི་རུས་མིང་ད་གི་སྐྱི་མྱང་ ཁྱུང་བོ་ད་རེབ་གོང་བ་མཚོན་གྱི་ན་ར་རེབ་གོང་ཁེར་མོ་ལ་ཀ་མཚོན་གྱི་ན་ར་ད་འདིར་ཀ་ཡོད་ནི་རེད། འདི་ཡ་ཀ་ཀ་ནང་ན་རྒྱལ་བོ་སྤྱི་གཙང་ཟེར་ནི་རེད་མོ། ཡ་རྒྱལ་བོ་སྤྱི་གཙང་རེད་ལ། ཡ་ད་ནི་ད་ན་སྡེ་བ་ད་ཆུང་ཆུང་ན་དེ་ཡ་མྱང་གྲ་གྲོང་ཟེར་ནི་རེད། མྱང་གྲ་གྲོང་ནི། ད་ནི་མར་འོང་ན་མ་བུ་ཁྱུང་བོ་ཟེར་ནི་རེད། ད་ནི་ཡར་སོང་ན་ཧོར་ནག་ན་ཧོར་ནག་ཁྱུང་བོ་ཟེར་གྱི་འདུག་ག་འོ་ད་ད་ན་ཁོ་ཉ་གོ་ཀུ་རུ་འདི་ནང་ན་ར་མྱང་འདི་ཐམས་ཅད་ཀོ་སོང་གི་ར་ཡོད་ནི་རེད། དེ་གི་ཅོ་ནེ་བ་ནི་སྲོང་བཙན་གྱི་དམག་གི་རྒྱུད་པ་ཡིན་ཀྱང་ངག་འདྲེ་ར་ནང་གི། ལྷག་པར་དུ་སྔོན་གྱི་ལུགས་སྲོལ་མ་འདྲེས་པར་གནས་པ་དེ་འབྲོག་སྡེ་རྣམས་ཡིན་ཞིང་ཁོང་རྣམས། ད་གི་འབྲོག་སྡེ་སྐོར་རེ་མཉམ་དུ་སྡོད་པ་ལ་རུ་བ། ཆི་དུ་ཟེར་གོ། ངེད་ཀི་རུ་སྐོར་གཅིག་ཡིན་དུ་ཟེར་ག་ཆི་ཆི་དུ་ཟེར་རྒྱུ་རེད། ང་ཚོ་ཨ་མདོ་ནི་དུ་ཟེར་རྒྱུ་རེད་བོ། ད་རུ་སྐོར་རུ་སྐོར་ནས་བ་ཡི་ཁྱང་། འོ་ཁ་སང་དེ་ང་ད་ང་ཚོ་རུ་སྐོར་གཅིག་ཡིན་ཡ་དུ་ཟེར་རྒྱུ། རུ་སྐོར་ན་དམག་གི་སྐོར་ཟེར་དང་ནས་ད་སྐད་ཆ་དུ་རེད། ད་སྐད་ཆ་དུ་བོ་དང་མ་དམག་གི་སྐོར་གཅིག་ཡིན་ནི་དེ་ཁྱང་དུ་བོ་ཁྱིམ་ཚང་གི་ལོག་སོང་ནི་རེད། ད་ཤ་ཉེ་སྤུན་མཆེད་གི་ལོག་སོང་དུ་གི་ད་རུ་སྐོར་ཟེར་དང་ནི་རེད་ད། རུ་བ་དང་། སྒར་ས་ཕན་ཚུན་སྤོ་ན་རུ་འགྲོ་བ་ནི་ད་དེ་ཚོ་ཕལ་ཆེར་ཁམས་ཕྱོགས་ལ་དེ་རིང་དུ་ཟེར་རྒྱུ་རེད། རུ་སོར་སྒོ་གི་དུ་ཟེར་རྒྱུ་རེད་ཡ། ཨ་མདོ་དུ་ཟེར་ནི་བོ། འབྲོག་པ་ས་ཆ་ནང་ནས་བསྡད་དང་གི་ཁྱང་སྟོན་ཁ་ཅིག་ག་སོར་སྒོ་ཅིག་ན་ཡ་གི་དང་རུ་སྤོར་སྒོ་ཉིད་དུ་ཟེར་རྒྱུ་རེད་ཡ། རུ་སྤོར་སྒོ་ཉིད་ན་དམག་གི་ཁ་མ་སྤོར་སྒོ་ནོ་དུ་རེད་མོ། སྐད་ཆ་དུ་གོ་དུ་གོ་རེད་མོ། རུ་སོ་ནོ་དམག་རེད་མོ། རུ་འདྲེན་སྡེ་བཞི་ཟེར་གྱི་ལོ་ནས་དེ་ཆོ་ག་ར་དེ་ན་གཡས་རུ་གཡོན་རུ་དབུ་རུ། ད་ལྟ་ཅན་གོ་རུ་དུ་དམག་རེད་ལ་ད། འོ་ད་འདི་ན་བཤད་དགོས་གི་ཡ། ཡ་རུ་ནི་བརྡ་རྙིང་ལ་དམག་གི་མིང་ཡིན་ཞིང་དམག་དཔོན་ལ་རུ་དཔོན་ཟེར་གི། མདུང་ལ་རུ་མཚོན་ཟེར་གི། འདི་ལ་སོགས་པ་གི་ཐ་སྙད་ད་ལྟའི་བར་དུ་ཡོད་གི། སྔོན་བོད་ཀྱི་དམག་རྣམས་སྦྲ་ནག་ཕུབ་ནས་འགྲོ་བ་ཡང་ཐང་ཡིག་ཏུ། ངེད་ན་བོད་ཀྱི་དམག་ཐམས་ཅད་པོ་སྦྲ་ནག་ཕུབ་ཡིན་འགྱོ་ནི། བ་གི་མྱི་མང་ང་ནང་ཆི་ནས་དུ་མོ་ཡིན་གོ་སོ་གོ། སྦྲ་ནག་ཤེས་ག་ང་ཆོས་སྦྲ་ཟེར་གྱི་རེད། ང་ཆོས་སྦྲ་ར་ཟེར་ནི་གོ། དེ་སྦ་ཟེར་གྱི་རེད། སྦ་ཕུག་གི་དུ་ཟེར་གྱི་རེད། སྦ་ཕུག་གི་སོ་ནོ་འདི་ད་ཕལ་ཆེར། ད་འདི་རྒྱལ་ཁབ་གཞན་པ་མང་ང་དུ་ཡོད་གོ་གི་ཡ། པ་ཅི་སི་ཐན་ཚོ་ར་སྦ་གི་ནང་ན་འདུག་རྒྱུ་དུ་མོ་དུ་ཡོད་གོ་གི་པ། ད་ལ་ལ་གི་བཤད་ན་པ་ཅི་སི་ཐན་སྦ་གི་ནང་ཕུག་ནོ་ད་དུས་སྐབས་དེ་པ་ཅི་སི་ཐན་བོད་ལ་ཐག་ཉེ་གི་མོ། ཧི་མ་ལ་ཡ་གི་ཧར་ཀ་ཚོ་ནི་ཧི་མ་ལ་ཡ་གི་འདབས་རྒྱུད་དུ་ན་ཡོད་གི་མོ་རེད། དེ་ན་འོ་དམག་རྒྱལ་ཁྱོང་བོད་ཀྱི་དམག་གི་སྦ་ཕུ་ཡི་ཁྱོང་འོ་སྦ་དུ་ད་ཁུ་ཚོ་ལུགས་སྲོལ་དུ་ད་ཉིད་དུ་སོ་གི་ཡ། ཅི་ཏོ་ད་ཨ་རི་ཨན་དི་མི་རིགས་སོ་ནོ་དེ་ར་ཕལ་ཆེར་ཡོད་ནི་དུ་བཤད་གོ་ཁ་ཟེར་གོ། དེ་འཕྲོ་ནས་ཧྲང་ཧེ་ནས་ང་ཚོ་ལྟ་སྐོར་ནས་ཁྱོང་ཅིག་ལ་གི་སོང་ར་རྒྱལ་ཁབ་དེ་མྱིང་ད་དེང་སང་བཞད་སོང་དེ་དེ་ར། མ་འདི་འབྲོག་པ་གི་སྦ་རེད་མོ་ཟེར་ཉིན་ན་འོ་དེ་ཡིན་ནི་མ་རེད། དེ་གི་གཞན་པ་ཟེར་གོ། ཨ་ན་མ་ན་གཅིག་ར་གཅིག་རེད་ད། འགྲེམས་སྟོན་ཁང་གི་ནང་དེ་ཁའི་ཤུགས་དོ་ནི་ཆོ་ནི་འབྲོག་པ་གི་སྦ། འོ་དེ་གི་ད་བོད་གི་དམག་དེ་དེ་ཁའི་སྦ་ཕུག་གི་འགྱོ་བ་དེ་ནི་རེད། དེ་ན་ད་དེ་འགྱོ་ནོ་དེ་ཐང་ཡིག་ན་ར་བཤད་ཡོད་གི་ནི། ཐང་ཡིག་ཟེར་ནོ་འདི་ག་རེད་གོ། དོན་གྲུབ་རྒྱལ་ར་འོ། དེ་རྒྱལ་དེ་གོ་ནོ་དེ་ཉ་ཆི་ཟེར་ནི་རེད། ཐང་ཡིག་དེ་རྒྱུ་ནོ་རྒྱལ་དེ་ཉ། ཆན་ཁྲེན་ཆི་ཟེར་དོ་གོ་རེད་དེ་ཉ། འོ་ཆིན་ཐེ་ཡིན་དོ་གོ་ཉིན་ད་དོན་གྲུབ་རྒྱལ་མཉམ་གི་ཐང་ཡིག་དེ་བོད་ཡིག་ག་བསྒྱུར་ནོ་ནོ་ག་འོ་ད་དེ་རེད། དེ་ཐང་ཡིག་ཟེར་ནི་མོ། ཐང་ཡིག་གསར་རྙིང་གཉིས་ཡོད་ནི་རེད། འོ་ཡ་ད་དེ་དེ་མྱིང་ཐང་ཡིག་ཟེར་གྱི། འོ་ཡ་བོད་མ་བཀའ་ཐང་ཟེར་གྱི་ཟེར་རོ། བཀའ་ཐང་སྡེ་ལྔ་ཟེར་གྱི་གཉིས་ཡོད་གི་མོ་རེད། དེ་གཉིས་གཅིག་ནི་མ་རེད་གོ། བོད་མ་བཀའ་ཐང་ནོ་སློབ་དཔོན་ལོ་རྒྱུས་ཟེར་པ། ལོ་རྒྱུས་ཟེར་གྱི་རྣམ་ཐར་འདི་ལ་ད། འོ་ཡ་སློབ་དཔོན་གྱི་རྣམ་ཐར་འདི་ཡིན་ཁ་ཟེར་ཡ། བཀའ་ཐང་སྡེ་ལྔ་ཟེར་ནོ་དེ་ལོ་རྒྱུས་ཟེར་རེད་ད། ལྷ་འདྲེའི་བཀའ་ཐང་། བཙུན་མོའི་བཀའ་ཐང་། བློན་པོའི་བཀའ་ཐང་། རྒྱལ་པོའི་བཀའ་ཐང་། དེ་ཁེ་བོ་ཀ་བཀའ་ཐང་སྡེ་ལྔ་འོ་དེ་ལ། བཀའ་ཐང་སྡེ་ལྔ་དེའི་ནང་ན་ལུང་འདྲེན་གི་དོན་ནི་ད། གཅིག་གོ་གི། དེ་བོད་མ་བཀའ་ཐང་སོང་ནོ་སློབ་དཔོན་འདྲ་དེའི་ལོ་རྒྱུས་རྣམ་ཐར་ལོ་རྒྱུས་དེ་ཁེ་ཡིན་ཁ་ཟེར་གོ། ངས་དེ་བལྟས་མ་མྱོང་ར། དེའི་དཀར་ཆག་ར་དེ་བལྟས་ན་དེ་མོ་ཟེར། ཡ་དེ་གི་ཐང་ཡིག་སོང་ནོ་དེ་ད་འདི་ག་རེད་མོ། བཀའ་ཐང་སྡེ་ལྔ་ཡིན་གྱི་རེད། གྲུ་གུ་ཡུལ་གྱི་དབང་དུ་མན་ཆད་དུ་བོད་ཀྱི་དམག་དཔུང་སྦྲ་ནག་ཕུབ་ནས་ནི་སོགས་གསུངས་པ་ལྟར་ལྟ་བུ་ཡིན། ད་བོད་ཀྱི་དམག་དཔུང་དེ་ད་སྦྲ་ནག་ཕུབ་ཡིན་འགྱོ་གི་ནི་ད་ན་ར་བཤད་ཡོད་ཀ། འདིས་མཚོན་ནས་བོད་ཡུལ་སྟོད་སྨད་དུ་ཡང་གཡས་རུ་དང་གཡོན་རུ། གོང་རུ་དང་འོག་རུ་ལ་སོགས་པ་གི་ཐ་སྙད་ཡོད་པ་དག་ཀྱང་སྔོན་གྱི་ཚེ་བཙན་པོ་གཡས་གཡོན་དང་གཡས་གཡོན་མདུན་རྒྱབ་ཏུ་འགྲོ་བའི་དམག་གི་སྐོར་ཚོ་བཞི་དང་དེ་དག་གི་ཐོག་མ་འདྲེན་པའི་རུ་འདྲེན་སྡེ་བཞི་སོགས་ཡོད་པ་དེའི་ཐ་སྙད་ཡིན་ནོ། མདོ་སྨད་དང་འབྲེལ་བའི་ཤར་ངོས་ཀྱི་ཡུལ་རྣམས་ལ་ཡང་ཀ་ཅི། ཀ་ཅི་ན་དེང་སང་ཉིན་ཤ་ཟེར་ནོ་ཡང་ཀ་ཅི་ཟེར་བ་ཀ། འདི་ཀ་ཐམས་ཅད་ཆུ་གི་ནང་ནས་བཏགས་ཟིན། འདི་ཀ་བོད་མྱིང་བཏགས་བཏགས་རེད་དུ་ཟེར་བ་ནི་རེད། དགེ་འདུན་ཆོས་འཕེལ་གི། ཡ་དེ་ནས་ཐོ་ཅི། ཐོ་ཅི་ན་ད་ཐེན་རྫོང་གི་མྱིང་ཐོ་ཅི་ནི་དེ་མོ་ཟེར་བ་སོ། ཅི་རོ་སི་ཅི། སི་ཁྲོན་གི་ནུབ་བྱང་གི་ས་ཆ་ཟེར་ཟེར་བ་གི་ཡ། འདི་ལ་སོགས་པ་གི་མིང་རིགས་ཀ་ར། འགའ་ཞིག་གིས་ཀ་ཅི་སུ་ཅི་ལ་སོགས་པ་རྒྱ་སྐད་ཡིན་ཚུལ་དུ་བྲིས་ཀྱང་གདོན་མི་ཟ་བར་གཞུང་ཆེན་ལས་ཡུལ་གྱི་མིང་བཏགས་པ་ དཔེར་ན་ཀླུ་ཆུ་དང་རྫ་ཆུ་ལྟ་བུའི་བོད་ཀྱི་ཐ་སྙད་ཡིན་ཏེ། དེ་ལས་བཏང་ན་རེད། ད་འདི་ག་ཐ་སྙད་ཀྱི་སྟེང་ན་ད་རི་ཆུ་གི་རིག་གནས་བཟོ་རྒྱ་མཚོ་རི་ཆུ་གི་རིག་གནས་ཡོད་ནི་གོ། ད་ཁ་སང་དེ་ན་ཆུ་རི་ཆུ་གི་རིག་གནས་དེ་ག་ས་མྱིང་ཆུ་མྱིང་དེ་དག་ཅུག་དེ་ཡང་རི་ཆུ་གི་རིག་གནས་དེ་ལས་བཏང་ན་རེད། རེབ་གོང་བ་མཚོན་གྱི་ན་རེབ་གོང་རྫོང་ཟེར་བ་ནི་མོ། དེང་སང་རེབ་གོང་རྫོང་ཟེར་གི་མེད་ག་ཐེ་རེན་རྫོང་ཟེར་བ་ག་ཐེ་རེན་རྫོང་ཟེར་བ་གི་མོ་ཆི་ཟིག་བྲིས་ནི་རེད། ཧོ་ནན་བྲིས་ནི་བ་ལེ། རང་གི་དེ་དང་རང་གི་དེ་མ་ཤེས་ན་འཇོག་གི་མ། ཧོ་ནན་བྲིས་འོ་ཐེ་རེན་རྫོང་དེ་རེད་ལ། དེ་ཟེར་བ་ག་ད་འདི་ན་རེབ་གོང་རྫོང་ཅན་པོ་ནི་དེ་ཡི་གེ་དེ་རྒྱག་གོ་ནི་རེད། ད་དེ་ག་སྲིད་གཞུང་གི་ཡིག་ཆ་ནང་དུ་མ་སོང་ན་དེ་བ་འོ་ནི་མ་རེད་ཡ། ཐེ་རེན་རྫོང་སོང་ཐེ་རེན་རྫོང་ནོ་རྒྱ་རྒན་ཟིག་གི་མྱིང་རེད་གོ། རྒྱ་རྒན་རང་རང་ཅིག་རང་ཁེ་ཅིག་གི་མྱིང་རེད། ད་ད་ཚོ་ཅིག་བཤད་དགོས་ནི་སུ་མ་རེད་ད། སོང་ངས་ནང་ཤེས་ཏུ་ནས་ད་ཚོ་ནང་ཙག་གི་ད་འདི་དེ་ཟིག་ག་རེད་ད་ར། དེ་མོ་ཟིག་རེད། ད་དེ་ད་ཆ་བཤད་མི་དགོས་ལོ་རྒྱུས་དེ་ད་དེ་མོ་ཟིག་རེད། ཧུ་དེ་རྒྱ་ཟིག་གི་མྱིང་ཟིག་ནི་རེད་ད་དོན་དག་གོ། ད་དེ་ཤེས་གཏོང་ན་ད་ཆི་ཟིག་རེད་ད། ད་འོ་དེ་ཚོ་ཅིག་གི་ཤེས་ནི་ད་ལོ་ལོན་གི་ཤེས་བོ་ནི་གོ་རྒྱ་རྒྱ་དོ་གོ་ད་འོ། འོ་ད་དེ་མོ་ཟིག་རེད། དེ་ན་ད་ས་མྱིང་ཆུ་མྱིང་དེ་ད་དགེ་འདུན་ཆོས་འཕེལ་གི་ན་ཟིག་གི་དེ་རྟགས་རྒྱལ་ཁྱེད་མོ་ད་ད་དོན་དག་དེ་ན་ད་མང་ང་ཟིག་དེ་ཡོད་གོ་ནི་རེད་ཡ། ཡ་དེ་གི་དཔེར་ན་ཀླུ་ཆུ་དང་རྫ་ཆུ་ལྟ་བུའི་བོད་ཀྱི་ཐ་སྙད་དེ། དེ་ཡང་ཆུ་ཆེན་ཕལ་ཆེར་གྱི་མགོ་བོ་བོད་ན་ཡོད་པས། ཆུ་མགོ་ནས་ཆུ་མཇུག་བར་བོད་ཀྱི་དམག་དཔུང་གིས་བཟུང་བ་དེ་ཆུ་དེ་གའི་ཡུལ་དག་པར་མངོན་ཟེར་ནས་ད་ལྟ་བསྟན་གི་མོ། ད་ཆུ་མགོ་ཐམས་ཅད་པོ་བོད་ན་ཡོད་ནི་རེད་གོ། ཐ་ན་སྤུན་ཀྱག་ཁམས་འབུམ་རྣམ་བཞི་གི་རྒྱུན་དུ་བོད་ན་ཡོད་གི་མོ། བོད་དེ་ཡང་མདོ་དབུས་མཐོ་གཞོངས་མཚོ་བོད་མཐོ་སྒང་འདི་འཛམ་གླིང་གི་ཆུ་རྒྱུན་ཐམས་ཅད་ཀྱི་སྲོག་རྩ་ཟིག་ཡིན་དུ་སོང་ནི་དེ་ཡིན་ནི་རེད་གོ། ཡེ་ཙང་འདྲ་ཅན་སྙིང་གི་ནང་ནས་ཁྲག་མཁོ་སྤྲོད་གོ་ག་ཨ་ན་མ་ན་གཅིག་ཡིན་ནི་རེད། གངས་དཀར་ཏི་སེ་གི་ཡིན་དུ་དེ་ཡིན་ནི་ད་སོ། གངས་དཀར་ཏི་སེ་དེ་ད་ཅིག་ཨ་ཆེ་ཇོ་མོ་ལ་རི་དེ་འཛམ་གླིང་གི་ཡང་རྩེ་རེད་མོ་རེད་ཐོ་ག་ད་གངས་རི་གི་ནང་གི་གངས་དཀར་ཏི་སེ་དེ་ཡ་མཚན་ཟ་རྩི་ནི་རེད་ཡ། གངས་དཀར་ཏི་སེ་དེ་ཨ་ཆེ་བདེ་མཆོག་གི་གནས་རེད་དྲི། ནང་པ་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཡ་དེ་ཕེབས་ནི་རེད་གོ། གངས་དཀར་ཏི་སེ་གི་ཕྱོགས་བཞི་ད་ཞབས་རྗེས་ཧ་ཡི་ཁྱོང་མི་འགྱུར་བའི་གཟེར་བཏབ་བཏང་ནི་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་འདྲ་དོ་མགོན་པོ་དབང་གི་བོ་སྲིན་པོ་གི་ནི་ཁྲག་མཚོ་ཆུ་གོ་ནོ་དེ་ནི་བོ་ཁི་ཚང་དེ་གདན་དྲངས་ཁྱོང་བོ་ཡ་འདི་ཁི་ཞིག་གི་ན་མི་འགྱུར་གི་ད་འདི་གནས་རི་ཁྱད་པར་ཅན་ཟིག་གོ་ནི་ཁྱོང་བོ་ཁི་གི་ཐོག་པ་རྒྱལ་ད་རིགས་ཤིག་གི་གཏམ་རྒྱུད་ནི་ཟིག་ལོག་འདུག་གི་ར། ཐོག་པ་རྒྱལ་ཁྱོང་བོ་མགོན་པོ་དབང་གི་ད་དུ་བ་གངས་དཀར་ཏི་སེ་ཧ་ར་གདན་དྲངས་ཀྱི་སོ་ད་དོ་སྟོན་པ་དེ་ཕེབས་ཁྱོང་བོ་ད་གངས་དཀར་ཏི་སེ་གི་ཕྱོགས་བཞི་བོ་ད་གོམ་པ་སྤོས་གཟེར་བཏབ་བཏང་ནི་རེད། དེ་འདི་གངས་དཀར་ཏི་སེ་འདི་ནས་འཇོག་དགོས་ནི་རེད། དེ་ཁྱོང་བོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་དེང་སང་ཆོས་གསུངས་སོ་ར་བ་ནི་གངས་དཀར་ཏི་སེ་དེ་ན། དེ་མོ་གི་གནས་ཆེན་ཞོ་ད་གནས་བརྟན་ཡན་ལག་འབྱུང་གི་གནས་རེད་ལ། གངས་དཀར་ཆེན་པོ་གངས་རི་ཆེན་པོ་ཏི་སེ་ན་འཕགས་པ་མ་ཕམ་ཡན་ལག་འབྱུང་དེ་ནོ། དགྲ་བཅོམ་ཆི་ཟིག་གི་སྐོར་ཅན་གོ་དེ་ལ་ཆོ། འོ་དེ་རེད་མོ། ཆེ་ནང་ཆེ་བཤད་ན་དེ་རེད་མོ། ན་ཁ་ཆེ་བཤད་ན་ཁ་ཆེ་ཁོ་ཚོ་ཆོས་ལུགས་ཀྱི་གནས་ཟིན་དུ་ཟེར་ནི་རེད། རིགས་གཅིག་གི་ཡང་ཁོང་ཚོ་གནས་ཟེར་ནི་རེད། ད་ཚངས་པ་ར་བརྒྱ་བྱིན་ར། ཁྱབ་འཇུག་ར་དེ་མོ་དེ་ལྷ་མོ་ཨུ་མ་གི་མེ་ཏོག་ཐུ་བོ་ནོ་ཟོ། དེ་མོ་དེ་ནོ་བདེ་གཤེགས་བདག་པོ་ར་ལྷ་ལས་ཕེ་སོང་ནི་ཀ་དེ་ཡོང་ངོ་ཁྱང་ངོ་དེ་ཡང་གཏམ་རྒྱུད་མང་ང་ལོ་ལ་ཆོ། རིགས་གཅིག་གི་གཏམ་རྒྱུད་དེ་དེ་ག་བཤད་ཀྱི་རེད་མོ། ཁྱེད་ཚོ་ཡི་ཁི་མ་ཁི་ཀ་གི་ར་ཟེར་གོ་ལོ་གོ། ད་ལི་ཡ་ནང་གི་བོན་པོ་རིགས་དེ་བོན་པོ་གི་གནས་འདི་སོང་ན་སྟོན་པ་གཤེན་རབ་དེ་གངས་དཀར་ཏི་སེ་གི་འདབས་གི་འོལ་མོ་ལུང་ད་གི་ཏོག་ཙིག་འོལ་མོ་ལུང་བ་དེ་ནས་ཐོན་སོང་། དེ་ག་ཐམས་ཅད་གོ་གི་སོང་། བོན་པོ་གི་གནས་འདི་ཟེར་ནི་རེད། དེ་གི་གངས་རི་དེ་དེ་མོ་ཁྱད་པར་ཅན། དེ་གི་ད་ངས་བཤད་རྒྱུ་གངས་རི་དེ་ནས་ད་ཁམས་འབུམ་རྣམ་བཞི་དེ་ར་རྒྱུ་ལས་ཡོང་གོ་ན། དེ་བཞུར་རྒྱུ་དེ་ཆི་གེ་ཡོང་གོ་ན། གངས་རི་ཁུ་གི་ནང་ནས་ད་ཁོང་སང་ནས་ཟེར་དེ་མོ་ཟ་དེ་མོ་ཟ་མ་རེད་གོ། གངས་རི་འདི་ན་བ་ཀྱི་ན་དེ་ཧན་ཅི་ད་ཐག་རིང་ས། འབྲོང་ལུང་དུ་གོ་ཉེ་ཅིག་ན་ཡང་མ་ར་རྒྱུ་གོ། དེ་ནས་ཡང་ཧ་གི་ཟིན་ན་ད་གངས་རི་གི་ཙི་ན་འོ་ན་ད་ཐག་རིང་ནི་རེད། དེ་ཁེ་བཞུར་གོ་ནི། ལ་ལ་གི་ཁམས་འབུམ་རྣམ་བཞི་དེ་ཁེ་བཞུར། ལ་ལ་གི་ཁམས་འབུམ་རྣམ་བཞི་དེ་མཚོ་མ་དྲོས་པ་གི་ནང་ན་བཞུར་འགྱོ་གོ། དེ་སོ་ནང་ནས་ད་ཧ་ར་དེ་ཁེ་བཞུར་ནི། དེ་གི་ད་གི་ཁམས་འབུམ་རྣམ་བཞི་གི་རྒྱུན་གི་འབྱུང་ཁུངས་ཆུ་བོ་ཆེན་པོ་མ་དྲོས་པ་ཡིན་ན་ཟེར་ནི་རེད། གངས་དཀར་ཏི་སེ་ཡིན་ན་ཟེར་ནི་རེད། ཁམས་འབུམ་རྣམ་བཞི་འབབ་ས་ད་སེམས་ཅན་སྲོག་ཆགས་མི་འདྲ་བ་ཟིག་གི་མགོ་བརྙན་མི་འདྲ་བ་ཟིག་གི་གཞི་གི་སྟེང་ན་འབབ་གོ་ནོ་ད་གི་ཁམས་འབུམ་རྣམ་བཞི་ཟེར་ནི་ར། འོ་དེ་རེད་མོ། དེ་ཡིན་ན་འོ་ཁམས་འབུམ་རྣམ་བཞི་དེ་ངས་བོན་པོ་གི་ལོ་རྒྱུས་དེ་ནང་བལྟས་ཉིན་དེ་ནང་དེ་མོ་བཤད་གོ། ཆུ་བོ་ཆེན་པོ་མ་དྲོས་པ་གི་ནང་ན་རུས་སྦལ་གི་རྡོ་ཆེན་པོ་ཟིག་ཟིན་ནས། རུས་སྦལ་གི་རྡོ་ཆེན་པོ་དེ་ད་ཁུ་གི་ཚབ་ཅན་ནི་ཡིན་ནས། དེ་ནས་ད་རུས་སྦལ་གི་ཁ་ར་རུས་སྦལ་གི་ཕྱོགས་བཞི་བོ་ན་ད་ཆུ་བོ་དེ་བཞུར་འགྱོ་གི་ནས་ཡང་དེ་མོ་བཤད་སྲོལ་ཟིག་རེད་བ་གི། ད་གང་ལྟར་ཀྱང་ཆི་ནས་བཤད་ན། ཆུ་བོ་ཐམས་ཅད་ཀྱི་མགོ་ཁུངས་དེ་གང་རེད་ཟེར་ན་ད་གཟོད་རང་རེའི་བོད་རེད་ལ། འོ་དེ་གི་ད་གི་ཆུ་མགོ་ནས་ཆུ་མཇུག་གི་བར་དུ་བོད་ཀྱི་དམག་གིས་བཟུང་བའི་ཆུ་དེ་གའི་མིང་ཡུལ་ལ་བཏགས་པར་མངོན་ཟེར། ཡ་དེའི་འཕྲོ་ནས་ཆེས་ཡ་མཚན་པ་ཞིག་ལ་རྒྱ་ནག་གོང་མ་ལ་བོད་ཆུའི་རྒྱལ་པོ་ཟེར་ནས་དེ་ཟེར་བཏང་ནི་རེད། བོད་ཆུའི་རྒྱལ་པོ་ཟེར་ནས་རྒྱ་ནག་གོང་མ་ཞིག་གི་རེད་ཅེ། འོ་ཡ་བོད་ཆུའི་རྒྱལ་པོ་ཟེར་ནས་འདི་ཚོ་ག་གི་ནང་ན་རེད་བ་ནི་རེད་གོ། ད་གི་རྒྱ་བོད་ཀྱི་ཐང་ཡིག་གི་ནང་ན་རེད་བ་ནི་རེད། རྒྱ་བོད་ཀྱི་ཐང་ཡིག་གི་ནང་ན་ར་ཆི་གི་ཡོད་ནི་ན། བོད་དམག་ཤར་ཕྱོགས་རྒྱ་ནག་ཡུལ་དུ་ཕུད། རྒྱ་ནག་བོད་ཆུའི་རྒྱལ་པོ་ཆེན་པོ་ཡིས། རང་གི་ཆབ་སྲིད་མངའ་ཐང་བོད་ལ་ཕུལ། དར་ཟབ་སྣ་ལྔའི་རིན་ཆེན་མང་པོ་ཕུལ། ཁ་ཟས་སྐྱེས་བུ་དེ་ལས་འདས་པ་ཕུལ་ཟེར་ནས་ཀྱང་བས་དེ་ཟེར་བ་དང་ནི་རེད། དེ་ན་བོད་ཆུ་སོ་ནོ་ཀ་བོད་ཆུ་སོ་ནོ་འབའ་ཡིག་གི་ད་དེ་རིམ་པ་བཞིན་དུ་མ་ར་སོ་ནོ་དེ་མྱིང་ད་ཟེར་རང་ནས་དེ་མོ་བཤད་ཚུལ་ཟེར་བ་གི་ཡ། བོད་ཆུའི་རྒྱལ་རབས་སོ་ནོ་དེ་རྒྱ་ནག་གི་ལོ་རྒྱུས་ན་ཡོད་ནི་མ་རེད་སོ་གོ། ངས་དེ་ས་བོ་མི་ཤེས་ར། འདི་ལོ་རྒྱུས་མ་རེད་གི། རྒྱ་ནག་བོད་ཆུའི་རྒྱལ་པོ་ནི་འུ་ཚོ་བོད་གི་དཔེ་ཆ་ན་འདི་ཁེ་ར་ཡོད་ནི་རེད། དེ་ན་ཡང་ཆུ་རྒྱུན་འབའ་བའི་ཚིག་གི་སྟེང་ནས་བཤད་གོ་ནི་ནང་ད་དུ་སེ་གོ་ནི་ད་དོན་དག་གོ། དེ་ཡང་ཝེ་ཧེ་ཆུ་བོ་ད་གི་ཆུ་ཆེན་སིན་ཤི་ཡུལ་དུ་འབབ་ཞིང་སྔོན་གྱི་གོང་མའི་རྒྱལ་ས་ཡང་ཕྱོགས་དེར་ཡོད་པས། དེ་མ་ཟད་རྒྱ་ཡུལ་གྱི་སྐད་དག་ན། ད་འདི་ག་ཐམས་ཅད་པོ་དགེ་འདུན་ཆོས་འཕེལ་ཁོས་རྒྱ་ཡུལ་ལ་ད་ཧོང་གི་སོང་བ་ཀྱི་མ་ཏྲ་ཁུ་གི་ས་ཁྲ་ར་འདི་སྟེང་ད་ཞིག་གི་ད་ཕལ་ཆེར་དེ་ཤེས་ཀྱི་རེད། ད་དེའི་ནང་ལྟ་བུ་ན་ཡིན་གྱི་རེད། ཕལ་ཆེར་ཡིན་གྱི་རོ། དགེ་འདུན་ཆོས་འཕེལ་གི་ཞིབ་འཇུག་ད་དེ་ས་ཁྲ་ར་དེའི་སྟེང་ན་ཡོད་གོ་ནི་ཡིན་གྱི་རེད། འོ་དེ་གི་རྒྱ་གི་ཡུལ་དབུས་ན་མཛོ་མོ་ཁུར་ཟེར་གྱི་ཟོ་ནི་རེད། མཛོ་མོ་ཁུར་དུ་མཚོ་སྔོན་ཁོངས་གཏོགས་གི་ས་ཆ་ལས་ནི། ཁི་ཆེ་མཛོ་མོ་ཁུར་ཟེར་ནི་ད་དེ་རེད། མཛོ་མོ་ཁུར་ཟེར་ནི། དེ་ཡོད་ད་མཁར་སྔོན་ཟེར་གྱི་ཟོ་ནི་རེད། མཁར་སྔོན་དུ་བོད་སྐད་ཚིག་རེད་མོ། མཁར་སྔོན་སོ་ནོ་འདི་ད་གི་ནང་སོག་རང་སྐྱོང་ལྗོངས་གི་གནས་ཟིག་ནི་རེད། ད་གཟོ་སེ་ར་གི་བྱམས་ཆེན་ཆོས་རྗེ་ཤཱཀྱ་ཡེ་ཤེས་གནས་འདི་ཕེབས་ཁྱོང་ད་སྐུ་མྱ་ངན་འདས་སོ་དེ་རེད་ཡ། ད་གི་མཁར་སྔོན་འདི་རེད་ལོ། ཁི་ཚང་གི་སྐུ་གདུང་ར་སང་ཐང་དེང་སང་ས་ཆ་དེ་ན་བཞུགས་ནི་རེད། འོ་ཡ་དེ་དེང་སང་གི་མིན་ཧོ་རྫོང་སོ་ནོ་བོད་སྐད་ལ་བཟུང་ན་ཀ་མ་ལོག་ཟེར་རྒྱུ་ས་ཆ་དེ་ཡིན་ནི་རེད། དེ་ཚོ་བོད་ཀྱི་ས་ཆ་ཡིན། ཀ་མ་ལོག་སོ་ནོ། ཀ་མ་ལོག་དེ་བོད་སྐད་ཚིག་རེད་མོ། འོ་ཡ་མཁར་སྔོན་སོ་ནོ་བོད་སྐད་ཚིག་རེད་མོ། བྱམས་ཆེན་ཆོས་རྗེ་སྐུ་མྱ་ངན་འདས་སོ་ས་ཆ་ར་དེ་ནི་སྐུ་གདུང་ར་དེ་ན་ཡོད་ནི་རེད་ད། དེང་སང་སོག་པོ་ཟིག་ན་ཡོད་ནི་རེད་ད། འོ་ད་དང་མ་ད་རྒྱ་གི་གྲོང་ཁྱེར་གི་དཀྱིལ་ན་རེད་ལོག་ལོག་ག་དེར་ག་ཐམས་ཅད་པོ་མཛོ་མོ་ཁུར་ཟེར་ཁ་ནི་ནས་མཁར་སྔོན་ཟེར་ཁ་ནི། འོ་འདི་ཐམས་ཅད་ཁོ་ར་དཔེ་འཇོག་རྒྱུ་ན། ད་གི་སྔར་ཐང་དུས་སུ་བོད་ཀྱི་ལག་ཏུ་ཤོར་བའི་གྲོང་ཁྱེར་གི་གྲས་ཡིན་པར་སེམས་ནས་ད་སེམས་ཟེར་རྒྱུ་ཡོད་ནི་མ་རེད། ད་དེ་ཚོ་ཡིན་ནི་རེད་གོ། དགེ་འདུན་ཆོས་འཕེལ་གི་འོ་ད་ཟེར་དང་ནི་དེ་ལྟ་ན་ད། དུམ་བུ་ཟིག་འོ་སོང་ན་ད་དེ་ནས་ངལ་གསོ་ཟིག་ཡིན་ལ་དང་།